ལ་དྭགས་སླེ་བོད་པའི་ཚོང་རིགས་ཚོགས་པའི་ངོས་ནས་ལ་དྭགས་ཚོང་རིགས་ཚོགས་པའི་རྒྱབ་སྐྱོར་འོག་ལ་དྭགས་རྒྱལ་ས་གླེའི་ཁྲོམ་དུ་ཕྱི་ཟླ་6་པའི་ཚེས་12་ནས་འགོ་འཛུགས་ཀྱིས་ལ་དྭགས་སླེ་ས་གནས་རྫོང་དཔོན་གཙོས་འབྲེལ་ཡོད་སྡེ་ཚན་ཁག་ནས་ཆོག་མཆན་ཞུས་རྗེས་ལྷག་དཀར་སྲུང་བརྩི་ཞུས་གནང་སོང་། ལྷག་དཀར་སྲུང་བརྩི་འགོ་འཛུགས་རྟེན་འབྲེལ་ཉིན་མོར་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་མང་གཙོའི་ཀ་བ་གསུམ་གཙོས་གནད་ཡོད་མི་སྣ་རྣམས་དང་ལ་དྭགས་སླེ་ཚོང་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་ཕེབས་གནང་འདུག། སྤྱིར་བཏང་གི་ལ་དྭགས་ས་གནས་སུ་བོད་པའི་གཞིས་ཆགས་རང་གི་ནང་སྔོན་མ་ནས་ལྷག་དཀར་སྲུང་བརྩི་ཞུ་སྲོལ་ཡོད་ལ། རྒྱལ་ས་སླེ་རུ་ལྷག་དཀར་སྲུང་བརྩི་ཞུ་རྒྱུ་དེ་ཡི་བརྒྱུད་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་པ་དང་བོད་དོན་དྲིལ་བསྒྲགས་གནང་ཐུབ་པའི་རེ་བ་བྱེད་ཀྱི་ཡོད་པ་ལ་དྭགས་སླེ་བོད་པའི་ཚོང་རིགས་ཚོགས་པའི་ཚོགས་གཙོ་བསོད་ནམས་རྒྱ་མཚོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་དེ་གི་ལྟེ་བ་དེ་ག་རེ་ཡིན་ལབ་ན། སྔོན་མ་ང་ཚོ་དུས་ཚོད་གཅིག་ལ་ང་ཚོ་དེ་ཌན་སི་འཁྲབ་ལབ་ན་ང་ཚོ་གི་ཨ་ནི་རྒྱ་གར་དབྱིན་ཇི་གི་ད་ཌན་སི་འདྲ་བོ་འཁྲབ་ཡས་མ་རེད། དེ་འདྲའི་ང་ཚོ་དབྱིངས་འདྲ་བོ་ཡོད་མ་རེད། ཨ་ནི་ཕྱུ་པ་གོན་ལབ་དུས་ག་ལ་གཅིག་གི་འཁྲུངས་སྐར་འདྲ་བོ་དང་ལོ་གསར་འདྲ་བོ་དེ་འདྲའི་མ་ནི་གོན་ཡས་ཀྱི་བཟོ་ལྟ་གོ་ཡོད་མ་རེད། ཕྱུ་པ་ག་ཚོད་ཡོད་ན་གཅིག་ཡོད་གཉིས་ཡོད། ད་དེ་ལྷག་དཀར་གྱི་ཆེད་ནས་ཨ་ནི་སོ་སོ་རིག་གཞུང་གི་སྤྱི་དང་རྩ་བ་དང་མ་རེད་དེ་ཡན་ལག་རེད་དེ། ཨ་ནི་གཅིག་གི་འཁྲུངས་སྐར་མིན་པ་ལ་སོ་སོ་གི་ཨ་ནི་སོ་སོ་གི་བོད་གཞས་ལ་ཨ་ནི་གཅིག་དབྱིངས་སླེབས་ཡ། གཞས་ལ་དབྱིངས་སླེབས་ཡ། ཨ་ནི་དེ་དང་མཉམ་པོ་ཨ་ནི་དེ་ལ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དེ་ཚོ་གི་དེ་ག་རེ་ལབ་ན། ཨ་ནི་ང་ཚོ་བོད་དོན་ཐོག་ལ་བོད་པ་དེ་ཆབ་སྲིད་ཀྱི་དོན་དག་ལ་ང་ཚོ་འགྲེལ་བཤད་རྒྱག་ཐུབ་ཡ་དེ་དེ་འདྲས་ཅིག་རེད། རྒྱལ་བ་རིན་པོ་ཆེ་དེ་དེ་འདྲས་ཅིག་བྱེད་དགོས་རེད། ང་ཚོ་བོད་ལ་ཡ་དེ་དེ་འདྲས་ཅིག་རེད། ཨ་ནི་ང་ཚོ་གི་གཞས་དེ་འདྲས་ཅིག་རེད་ཟེར་ནས་ཨ་ནི་འདི་གི་ད་འགྲེལ་བཤད་རྒྱག་ཐུབ་ཡ་གི་ང་ཚོ་ག་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་རེད་བ། ཨ་ནི་འདི་ཡུ་ཊི་གོ་མེན་དང་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ང་ཚོ་ལ་པར་མི་ཤན་གནང་བ་དེ། བསོད་ནམས་རྒྱ་མཚོ་ལགས་ཀྱིས་མུ་མཐུད་རྒྱལ་ས་སླེ་རུ་ས་གནས་འཛིན་སྐྱོང་ནས་ཆོག་མཆན་ཞུ་བ་དང་འབྲེལ་དེ་ལྟར་གསུངས་བྱུང་། ག་པར་ཚོགས་ཀྱི་ཡོད་ན་སོ་སོ་རང་སར་ཚོགས་ཀྱི་ཡོད་རེད་བ། འདི་ང་ཚོ་གི་ད་གཅིག་གི་ས་ཆ་དེ་སི་ཊི་ནང་ལོགས་ལ་ཆགས་བསྡད་འདུག་ག་ལ། འདི་ལ་ང་ཚོ་གི་ལུགས་དང་མཐུན་པའི་གི་ཤོག་གུ་ང་ཚོ་པར་མི་ཤན་ཞུ་ཡ་རེད། དེ་ཚོ་དཔེ་དཀའ་ལས་ཁག་པོ་བྱུང་སོང་། ག་ལབ་ན་འདི་ང་ཚོ་ཊེ་ཕིག་དང་དེ་འདྲ་ཞིག་འགན་མང་པོ་ཞིག་འཁུར་དགོས་འདུག། འདི་ང་ཚོ་ཞུ་ཡ་ལ་ཟླ་བ་གཅིག་འགོར་སོང་རེད་བ། ཟླ་བ་གཅིག་འགོར་སོང་། ཨ་ནི་འདི་ཟླ་བ་གཅིག་ནང་ལ་ང་ཚོ་ཚར་སོང་། ད་ང་ཚོ་གི་འདི་ཚོང་རིགས་ཀྱི་ཚོགས་པ་གི་ང་ཚོ་འགན་འཁུར་རེད་དེ། ཡིན་ན་ཡང་ང་ཚོ་དེ་ལ་ང་ཚོ་ད་ཅིག་གི་རྒྱབ་སྐྱོར་གནང་མཁན་ཚང་མ་ང་ཚོ་གི་སླེ་ལ་ཨ་ནི་བོད་པ་ཚོང་པ་ག་འདྲས་ཡོད་ན་ཆེ་ཆུང་ཚང་མ་ལ་མ་ལྟ་བའི་ཟ་ཁང་རེད། ཨེན་ཊིག་རེད། ག་རེ་ཚོང་རྒྱག་ཡོད་ན་ཚང་མ་གི་མཉམ་རུབ་ཀྱི་ང་ཚོ་དེ་ལ་ཨ་ནི་ལྷག་དཀར་སྲུང་བརྩི་ཞུ་ཡས། ལ་དྭགས་སླེ་ཚོང་རིགས་ཚོགས་པའི་ཚོགས་གཙོ་ཚེ་རིང་དབང་ཕྱུག་ལགས་ཀྱིས་ལྷག་དཀར་སྲུང་བརྩི་དང་འབྲེལ། ང་ལ་དྭགས་ངའི་གཞི་ཚགས་པ་ང་དང་ལ་དྭགས་ལ་ཡོད་མཁན་ནི་བོད་པ་མི་མང་ཚང་མ། ཐོག་མར་འདི་ལ་དྭགས་ལ་བཞུགས་པའི་བོད་མི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྩ་བའི་བླ་མ་མཚན་ཐོག་ཏུ་ཁྲོམ་ལ་ལྷག་དཀར་སྲུང་བརྩི་ཞུ་ཡའི་རེ་འདུན་བཏོན་པ་ལ་ངས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་ངོས་ནས་ས་གནས་འཛིན་སྐྱོང་ག་པར་འགྲོ་དགོས་ཡོད་ན་རོགས་པ་བྱས་ནས་ཆོག་མཆན་ཐོབ་པ་བྱུང་སོང་། འདི་ལ་ས་གནས་འཛིན་སྐྱོང་གིས་འབྲེལ་ཡོད་སྡེ་ཚན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡང་ཁྱེད་ཚོ་སྐྱབས་བཅོལ་བ་ཞིག་ཡིན་གྱིན་རིག་གཞུང་གཅེས་འཛིན་གྱི་ལས་རིམ་དེ་འདྲ་སྤེལ་ཡ་ལ་ངས་བསྔགས་བརྗོད་ཞུ་གི་ཡོད། ལྷག་དཀར་སྲུང་བརྩིའི་སྐབས་བོད་པ་མང་པོ་དང་མཉམ་བོད་པ་མ་ཡིན་པ་མང་པོས་སྒོར་གཞས་ནང་མཉམ་ཞུགས་བྱས་པ་དང་། མང་པོས་བརྙན་པར་ལེན་མཁན་ཁྲོད་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བབ་ལུ་ཤང་ཀར་ལགས་ལ་སྒོར་གཞས་ནང་མཉམ་ཞུགས་བྱས་པའི་ཚོར་བ་བཀའ་འདྲི་ཞུས་པར་ཁོང་གིས་གསུངས་དོན་དུ། སྤྱིར་བཏང་གི་ང་རང་བོད་པ་དང་བོད་པའི་རིག་གཞུང་སྐོར་ལ་ཤེས་འདོད་ཡོད། ང་རང་ལ་བོད་པའི་གྲོགས་པོ་ཡང་མང་པོ་ཡོད། ཡང་ལ་དྭགས་ལ་སླེབས་ནས་དེ་རིང་སྒོར་གཞས་འཁྲབ་མཁན་མཐོང་བར་དམིགས་བསལ་ཚོར་བ་ཞིག་བྱུང་སོང་། ལ་དྭགས་བསོད་ནམས་གླིང་གཞིས་ཆགས་ནས་ཡིན་པ་བསྟན་འཛིན་སྐལ་བཟང་ལགས་ཀྱིས་རྒྱལ་ས་གླེའི་ཁྲོམ་དུ་ལྷག་དཀར་སྲུང་བརྩི་དང་འབྲེལ། ད་བོད་པ་ཞིག་ཡིན་པ་ཆ་ནས་ད་ང་ཚོ་ད་ཕྱུ་པ་ར་གྱོན་ན་ཁོང་ཚོས་བསམ་གྱི་རེད། ཨ་ད་བོད་པ་ཅིག་གིས་འཁྲབ་ཀྱི་འདུག་བསམ་གྱི་རེད་ཨ་ལ། ད་མི་ཚང་མ་ཅིག་ཅི་ན་མི་མང་གི་མང་པོ་ཞིག་སླེབས་སོང་། དངོས་གནས་དཔེ་མི་སྲིད་དགའ་བོ་བྱུང་། ང་རང་ཕྱོགས་ནས་ར་སྣང་བ་སྐྱིད་པོ་བྱས་དཔེ་སྐྱིད་པོ་བྱུང་། དངོས་གནས་གོང་ས་མཆོག་གི་ད་ད་རེས་ལྷག་དཀར་རེད་ར། འདི་ལ་ནི་མི་མང་གི་མང་པོ་དཔེ་ཕེབས་ཤག། མི་མང་ཚང་མ་ཐུགས་རྗེ་གནང་ཞུ་ཡིན། ཡང་ལྷག་དཀར་སྲུང་བརྩི་གནང་བའི་བརྒྱུད་རིག་གཞུང་གཅེས་འཛིན་དང་མཉམ་མི་སྒེར་རེ་རེ་ལ་ཇི་འདྲ་ཕན་ཐོགས་ཀྱི་ཡོད་པའི་ཐོག་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ལས་བྱེད་དོན་གྲུབ་བཀྲ་ཤིས་ལགས་ཀྱིས། ཡག་པོ་ག་རེ་འདུག་ཟེར་ན། ད་རིག་གཞུང་བདག་གཅེས་དང་རྒྱུན་འཛིན་ལ་དཔེ་ཕན་ཐོགས་ཀྱི་འདུག། གཉིས་པ་དེ་མི་དང་མི་མཐུན་ནས་མཐུན་པའི་ཐོག་ནས་སེམས་ཁམས་ཀྱི་འཕྲོད་བསྟེན་ཧ་ལས་པའི་ཕན་པོ་དེ་འདྲ་ཡོང་གི་འདུག། མི་རབས་རྒན་པ་འདི་ཚོས་མེད་ན་འཁྲབ་མ་འཁྲབ་པ་ན་དེ་ཕེབས་ནས་སྤྲོ་སྣང་ཞེ་པོ་ཅིག། ཨ་ནི་མི་ཕྲུ་གུ་ཆུང་ཆུང་འདི་ཚོ་ནས་ཡོང་བྱས་ནས་འདི་ལ་མིག་དཔེ་བཟང་པོ་ལྟ་བྱས་ནས་དངོས་གནས་རིག་གཞུང་སླར་གསོ་ཟེར་ན་སྲུང་སྐྱོབ་ཟེར་ན་འདི་འདྲས་ཧ་ལས་པའི་ཡག་པོ་འདུག་བསམ་བསམ་གྱི་ངས་ཚོར་སྣང་ཡོང་གི་ཡོད། བོད་གཙོས་འཛམ་གླིང་ཕྱོགས་མཐའ་ཁག་འདྲ་མིན་དུ་བོད་མི་རྣམས་ནས་ལྷག་དཀར་སྲུང་བརྩི་ཞུ་བའི་ཁྲོད། ད་ལན་རྒྱ་གར་ལ་དྭགས་གཙོ་གཞུང་མངའ་སྡེ་ཡི་ས་གནས་འཛིན་སྐྱོང་ནས་གླེའི་ཁྲོམ་ནང་ལྷག་དཀར་སྲུང་བརྩི་ཞུ་རྒྱུའི་ཆོག་མཆན་གནང་བ་ནི་ཐེངས་དང་པོ་དེ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།